ཇི་ལྟར་མ་སོང་ཇི་ལྟར་མ། གཟུགས་ཐང་ཐང་ཡོད་ལ་བདེ་བོ་གཟུགས་པོ་ཞིམ་མོ་འདི་ཨེ་ཡོད་མ་རེད། འགྲིག་གི། ཨ་ལ་ཟེར། སྐུ་པར་ཟེར། སྐུ་པར་ཟེར། ད་འདི་གའི་སྡོད་འདི་གའི། འདི་གའི་སྡོད་བྱས་ན། ཡ་ཡ་ཡ། ལོ་7་8་སྐྱབས་འཇུག་མ་ཁྲིད་མ་སྐྱིད་པ་འདྲ་བྱུང་ན་སྡུག་ཚད་ཀྱི་སྤོས་ཀྱི་མེ་བཟོས་འདུག་དེའི་སྦུག་ལ་ཆ་ཚང་ཡོད་ཨང་། ད་ཚང་མའི་ནང་ནས་རྩ་ཆེ་ཤོས་དེ་འདི་རེད། ད་འདི་ཐོབ་སོང་བ་ཉི་མའི་སྐར་མ་རེད། ཧ་གོ་སོང་ང་། ད་འདི་ངས་སྤྲད་བཞག་གི་ཡོད། ཧ་གོ་སོང་། ད་ནི་ངས་ཁ་སྒོ་ཕྱེ། ཁྱད་པར་དུ་རྒྱལ་པོ་བཙན་མམ་གྱི་ཤིན་ཏུ་སེམས་ཅན། གང་གིས་བླངས་ཏེ་ཉམས་ལ་མི་གསུང་བ་རྡོ་རྗེ་གུ་ཏུ་སོ། བཛྲ་རཀྵ་རཀྵ་བཛྲ་ཀིར་ཀི་ར་ས་མ། དྷ་དེ་མ་མ་ག་མ་ཤྲི་ཀ་ར་ཀ་ར་ས་མ་ར་ས་མ་པ་མ་ད་ན་ཡ་ཧོང་བཛྲ་ཀིར་ཀི་ར་ས་མ། དྷ་དེ་མ་མ་ག་མ་ཤྲི་མ་ར་ས་མ་པ་མ་ད་ན་ཡ་ཧོང་བཛྲ་ཀིར་ཀི་ར་ས་མ། བཛྲ་ནི་མ་མ་ག་མ་ཤྲི་ཡ་ཧོང་བཛྲ་མ་ར་ས་མ། པ་མ་ད་ན་ཡ་ཧོང་བཛྲ་ཀིར་ཀི་ར་ས་མ། རྒྱལ་བ་སྲས་བཅས་བསྟན་པའི་ཕྱོགས་ལ། སྲིད་ཞིའི་འོད་དཔག་མེད་ལ་ཕྱག་འཚལ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ལབ་ཅིག་དེ་ངས་ལུང་ཁ་ཤས་སྤྲད་བཞག་ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཨ་ཡི་ར་ལ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཁྲག་འཐུང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། གཞན་དག་གང་བ་ཟད་པ་སངས་རྒྱས་གང་ལ་གང་འདུལ་དེ་ལ་སེམས་དཔའ་སྤྱན་རས་གཟིགས་ལ་ཕྱག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། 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 རྒྱལ་བ་ཉིད་ལས་ལྷག་པའི་རླུང་ལྔ་ཞི་ཕྲིན་ལས་མཛད་པ་བསམ་གྱིས་མི་ཁྱབ་པ་བསྟན་དང་འགྲོ་བའི་རྩ་ལ་ཕྱག་འཚལ། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་བསྟོད། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་སྐུ་གསུམ་བླ་མ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འོ་ད་དེ་མ་ཎི་ཨ་མི་དྷེ་ཝ་བཛྲ་ལུང་ཐོབ་པ་རེད། ད་དེ་རུ་མང་ཙམ་བགྲངས། དེ་ནི་དེ་ག་རེ་བགྲངས་ཡིན་ནའི་དགེ་བའི་རྩ་བ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ངས་མ་ཎི་བགྲངས་ནས་ཕན་ཡོན་འདི་ཡིན། ངས་བཛྲ་བགྲངས་ནས་ཕན་ཡོན་འདི་གི་ཟེར། དེ་འདྲ་བྱས་ན་དེ་སེམས་བསྐྱེད་དེ་བྱས་སོང་ན་དེ་དོན་དང་ལྡན་པ་ཆགས་པ་རེད། ཧ་གོ་སོང་ང་། འདི་གའི་ནང་བཞིན་བྱས་ནས་བླ་མ་ཆེ་བ་ཞིག་ཁྱེད་ཚོས་ཞེ་དྲག་ཞེ་དྲག་མཇལ་སོང་མ་རེད། བླ་མ་ཆེན་པོ་འདི་འདྲའི་གྲངས་ད་ཡང་གཅིག་ཕར་ཚུར་ཁོང་ཚོས་ཧོན་བོ་ལ་སྐད་ཆ་བཤད་ནས་ཡང་མ་མཇལ་གི་རེད་བ། དེ་གཅིག་ང་ཚོས་གི་འདི་གའི་ནང་བཞིན་གཅིག་གི་དགེ་བའི་གི་ལས་ཀ་ཅིག་བྱ་དགོས་བྱུང་ནས་དེ་བྱས་ཡ་དེ་ཏོག་ཙམ་ཅིག་སྟབས་བདེ་པོ་ཡོད་མ་རེད། ཕྱི་རྒྱལ་ཟེར་མཁན་དེ་ཧ་གོ་སོང་ང་། ད་འདི་མ་ཎི་བཛྲ་རང་བགྲང་དགོས་རེད། བཛྲ་བགྲང་ནས་ཀྱི་དགེ་བ་དེ་སེམས་ཅན་གྱི་དོན་ལ་བསྔོ། ཤེས་སོང་ང་། འདི་འདྲ་བྱས་ནས་ནི་ད་འབྲེལ་ཚད་དོན་དང་ལྡན་པ་ཡག་པོ་བྱུང་བ་རེད། ཤེས་སོང་ང་། དེ་ཏོག་ཙམ་ཕར་རྔམ་པ་ཁུར་ཡ་རེད། ད་དེ་བྱས་འདི་ཡོད་རེད་བ། བྱ་འདུག་ར་ཞེས་གོང་དུ། ཚེ་ཡི་དངོས་གྲུབ་དང་ནོར་ལྷ་གཡང་གི་དངོས་གྲུབ་ཚེ་གཅིག་བྱེད་པ་ནི། ཚེ་འདིར་བསམ་པའི་དོན་འགྲུབ་པ་ཞེས་བྱས་ནས་བསམ་པ་ཤེས་བཞིན་འགྲུབ་པར་ཤོག། ཐམས་ཅད་དོན་ས་གཞི་དང་སེམས་མ་ལ་ཚོད་མེད་པ་ལ་དེ་དག་ནི་འབྲས་བུའི་རང་བཞིན་བཟང་པོར་གནས་ཀྱི་ཤེས་རིག་མང་དུ་བསྐུར་བའི་སྭཱ་ཧཱ། ལ་དེ་ལ་དེ། འདི་ཁང་པ་རྙིང་པ་འདི་རེད། སེམས་ཅན་ཐམས་ཅད་དབང་པོ་ཐོབ་པའི་སྒོ་ཡིད་བཞིན་འཛིན་པ་ཚེ་རབས་ཕྲེང་བ་ལས་ཐེ་ཚོམ་ཐོབ་པའི་བཀྲ་ཤིས། འདོར་ཤེས་པ་བརྒྱད་ལ་ས་ས་ཟིན་པ་ས་ཡི་སྙིང་པོ་སྒྲིབ་པ་རྣམ་པ་སེལ། གོང་དུ་བྱས་པའི་འཁོར་ལོ་བཞིའི་ལམ་ལ་མོ་དང་བ་རོ་རིན་ཆེན་ཐམས་ཅད་ལ་དབང་ཐོབ་པའི་སྒོ་ཡིད་བཞིན་འཛིན་པ་ཚེ་རབས་ཕྲེང་བ་ལས་ཐེ་ཚོམ་ཐོབ་པའི་བཀྲ་ཤིས། འདོར་ཤེས་པ་བརྒྱད་ལ་རྣམ་པ་ལས་འདོར་ཤེས་གཞན་གྱི་རིགས་སུ་མངོན་སུམ་མེད་པ་ས་ཡི་སྙིང་པོ་སྒྲིབ་པ་རྣམ་པ་སེལ། འདི་ཚེ་འཕེལ་གྱི་བཀྲ་ཤིས་ཤོག། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ལོ་བརྒྱ་ཕྱིན་ད་ང་འདིའི་དོན་འདི་हाय। कस्तो बोलो? हाय। प्लेन डोसा, प्लेन डोसा दे दो। ཨ་ནོ་ཟི་ཡ། ཨ་ཟི། ཨེ་མིག་ཙམ་ཙམ་ལ།